ཨ་ནི་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་གིན་ང་ཡི་དེ་ལའིབ་ཅིག་ལྟ་ཡིན། ལའིབ་ནང་ལ་ཀོ་མེན་མང་པོ་ཞུ་ཟེར་གྱི་འདུག་ལའིབ་ནང་ཀོ་མེན་ནང་ལ་སྐད་མི་འདུག་འདྲ་ཞིག་གསུང་གི་འདུག་ད་སྐད་ཡོད་ན་མེད་ན་ཧ་གོ་མ་སོང་། ད་ལྟ་ཕྱི་ནས་ལྟ་མི་ཡིན་ཕེ་སི་བུག་ནང་། ལགས་སོ། ལགས་སོ། ད་སྤྱི་བཏང་དེ་ད་ལྟ་ཟེར་ན་གྲ་སྒྲིག་རེ་བ་མང་པོ་བྱས་མེད། ད་ཅིག་གྲ་སྒྲིག་བྱས་པ་ཅིག་མི་འདུག་དེ་ཡིན་ན་བྱས་པ་ཡིན་ན་ག་འདྲ་བོ་ཞིག་འདུག་ལབ་དུས་སྐབས་སུ། ད་སྤྱི་བཏང་ཚོར་བ་ཞིག་བཤད་དུས་སྐབས་སུ་བྱས་པ་ཡིན་ན་ད་ང་རང་ཚོ་ཅིག་ཞེན་ཁོག་འདྲ་བོ་ཞིག་ཡོད་ཚར་བའི་རྗེས་ལ། འདི་ཚོར་བ་དེ་བཅོས་མ་འདྲ་བོ་རྩ་བ་ནས་ཆགས་འགྲོ་གི་མི་འདུག་ཨ་ནི་གཞན་པའི་རྗེས་སུ་འབྲངས་ནས་ཞེན་ཁོག་ཀྱང་བསྐྱར་ཡོད་པ་ནང་འདི་འདྲའི་འདྲ་བོ་ཚོར་བ་ཞིག་སླེབས་ཀྱི་འདུག་འདི་འདྲ་ཡིན་ཙང་ང་རང་ད་ད་ལྟ་གཅིག་ནི་ང་རང་ད་ལྟ་འདི་འདྲ་བོ་བགྲོ་གླེང་ཨ་ནི་མཁས་དབང་མང་པོ་ཡོད་དུས་སུ་འདི་འདྲ་བོ་བགྲོ་གླེང་འདི་ལ་ཨ་ནི་བཅར་བ་དེ་ཐེངས་ཨ་ནི་ཐེངས་ཁ་ཤས་ཤིག་མ་གཏོགས་འདི་འདྲ་བཅར་རྒྱུ་བྱུང་མ་སོང་། གསར་པ་འདྲ་བོ་རང་ཡིན། འདི་འདྲ་ཡིན་ཙང་ད་ལྟ་ང་ཡི་ཁ་ནས་ད་ཅིག་འདྲ་མི་འདྲ་མང་པོ་ཞིག་ཐོན་འགྲོ་གི་རེད། འདི་འདྲ་ཡིན་ཙང་ད་འདི་ལ་ནོར་བ་དང་འཁྲུལ་བ་ཡོད་པ་ཡིན་ན་ཐོག་མར་ཨ་ནི་བཟོད་གསོལ་གནང་རོགས་ཞེས་ཞུ་ཡ་ཡིན། ད་དེ་ནས་དང་པོ་དེ་ད་འཚམས་འདྲི་བྱེད། ད་གཉིས་པ་བགྲོ་གླེང་ལ་ཚོར་བ་ག་འདྲ་བྱུང་སོང་གསུངས་གི་འདུག་ལ། ད་ཚོར་བ་སྐྱིད་པོ་བྱུང་སོང་། ད་གཞན་པ་ཚོར་བ་ངོ་མ་སྐྱིད་པོ་བྱུང་སོང་། ཡིན་ན་ད་ཚོར་བ་སྐྱིད་པོ་བྱུང་བ་དེ་ཡང་འདི་འདྲ་འདྲ་བོ་ཞིག་མ་ཡིན་པ་ང་རང་ཚོ་དེ་ལྟད་མོ་འདྲ་བོ་ཞིག་ལ་གཡེང་བསྡད་པ་དང་། ཡང་ང་རང་ཚོ་ཅིག་ཕྱི་ཡི་སྣང་བ་ལ་གཡེང་དགོས་ཐོག་ནས་ཡང་ང་རང་ཚོ་རྩེད་མོ་འདྲ་མི་འདྲ་རྩེ་བ་དང་། ཡང་དེ་མི་ལ་ཁ་བཏང་མི་བཏང་འདི་འདྲའི་བརྒྱུད་ནས་རྩ་བ་ཉིད་ནས་དེ་དགའ་བོ་འདྲ་བོ་མ་རེད། ད་ད་ལྟ་ང་རང་ཚོ་དགའ་བོ་ཆགས་པ་དེ་ལ་ད་ང་རང་གི་ང་རང་སྐྱིད་པོ་བྱུང་བ་དེ་ད་ང་རང་རྒྱུ་མཚན་ཅིག་བཤད་དགོས་དུས་སྐབས་སུ་གཅིག་ནས་ང་རང་ག་རེ་བྱས་སྐྱིད་པོ་བྱུང་སོང་ཟེར་དུས་སྐབས་སུ། ད་ཚོར་བ་དེ་བློ་རོགས་པས་བདེ་བོ་ར་ཆགས། བློ་བདེ་བོ་ཆགས་རྒྱུ་མཚན་ནི་གཅིག་ནི་ང་དང་པོ་འདི་བགྲོ་གླེང་སླེབས་དུས་སུ་ང་ཚོ་ནམ་རྒྱུན་འདི་འདྲའི་རོགས་བསམ་གྱི་ཡོད། ཆོས་ལུགས་རིས་མེད་ཀྱི་བགྲོ་གླེང་དེ་ཚོ་འགྲོ་དུས་སྐབས་སུ། དེ་ད་ག་ཟེར་ན་ད་ཆོས་ལུགས་ཆོས་བརྒྱུད་རིས་མེད་དེ་མཁས་པ་དེ་ཚོ་ཕེབས་དུས་སྐབས་སུ་ད་མཁས་པ་དེ་ཚོ་ཁ་ཤས་ཅིག་ལོ་30 40ཕྱག་དཔེ་གཟིགས་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་ནི་དཔེ་ཕྱག་དཔེ་མང་པོ་ཅིག་གཟིགས་བསྡད་དང་། ཁ་ཤས་ནི་གསར་པ་གསར་རྐྱང་རེད། ད་ཕྱག་དཔེ་མང་པོ་གཟིགས་མཁན་དེ་ཚོས་དེ་ཕྱག་དཔེ་ཉུང་ཉུང་གཟིགས་མཁན་དེ་ཚོ་ཅིག་བརྙས་འདྲ་བོ་བསམ་གྱི་ཡོད་འགྲོ། མགོ་འདྲ་བོ་མནན་གྱི་ཡོད་འགྲོ། ཅིག་དཀྲུག་དཀྲུག་འདྲ་བོ་ཞུ་བྱེད་ཀྱི་ཡོད་འགྲོ། དེ་འདྲ་འདྲ་བོ་སྔན་མ་ནས་བསམ་བློ་འདྲ་བོ་ཞིག་དེ་འདྲ་ཤར་མྱོང་ཡོད། ད་དེ་ང་རང་གི་ཚོར་བ་ཡིན་དུས་སྐབས་སུ་ངས་བཤད་ཆོག་གི་ཡོད་ས་རེད། ཡིན་ན་འདི་ལ་སླེབས་དུས་སྐབས་སུ་དེ་འདྲ་དཔེ་ཁོ་རང་མ་རེད་བ་ལ། ད་འདི་ལ་སླེབས་དུས་སྐབས་སུ་ག་ཚོད་མཁྱེན་རྒྱ་ཡོད་པ་དང་ག་ཚོད་སྦྱང་མཁན་རྣམ་པ་དེ་ལས་ཀྱང་ད་ཉམ་ཆུང་བ་དང་། ད་ང་རང་ཚོ་ཡི་དྲི་བ་འདྲ་མི་འདྲ་ཅིག་དྲི་བ་ཡིན་ན་དྲི་བ་དེ་ཚོ་ལ་ལན་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ད་ང་རང་ཚོ་ཤེས་ཡོན་འདི་ཚོ་ཆབ་སྲིད་མེད་ནས་ཤེས་ཡོན་འདི་རྦད་ཁོ་རང་རང་ཚོ་ག་རེ་ཤེས་ཀྱི་ཡོད་པ་ཚང་མ་ཡོངས་སུ་རྫོགས་པ་ཅིག་ང་ཚོ་ལ་གསུངས་གནང་གི་འདུག་འདི་འདྲ་ཡིན་ཙང་ང་རང་ཚོ་ནི་ཚོགས་གཙོ་ཀུན་གྱི་ཚབ་ཞུས་ནས་ང་ཚོ་འདི་ལ་ད་ང་རང་ཚོ་གསུང་བཤད་གནང་མཁན་ཚང་མ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་འདི་ཚོར་བ་འདྲ་བོ་ཞིག་དེ་ཡིན། ད་དམིགས་བསལ་ད་མ་འོངས་པ་མདུན་ལམ་གྱི་ཆེད་དུ་ད་ག་རེ་ཟེར་ན་ཐབས་ག་རེ་ཡོད་གསུང་གི་འདུག་ད་དེ་ཐབས་དེ་ལ་ད་ང་འདྲ་བོ་ཞིག་གིས་ཐབས་གང་དགོས་ཤིག་སྟོན་ཐུབ་མི་འདུག་ཡིན་ན་ད་ཁ་སང་ཉིན་མོ་ང་ཚོ་ལ་དཀའ་ངལ་ག་རེ་འདྲ་བོ་ཞིག་འཕྲད་སོང་ཟེར་དུས་སྐབས་སུ། ང་ཚོ་འདི་ལ་སླེབས་ཚར་ནས་ཨ་ནི་ཕ་ནས་སླེབས་དུས་སྐབས་གཞི་ནས་ང་ཚོ་རྩོམ་ཤོག་དེ་རག་སོང་། ད་རྩོམ་ཤོག་དེ་འདི་འདྲའི་ཅིག་རག་དུས་སྐབས་སུ་ང་རང་ཚོ་ཞེ་དྲག་ཅིག་འདི་ལ་འདི་བྱས་རག་མ་སོང་། ག་ཟེར་ན། ཀློག་ཡ་འདྲ་བོ་ཞེ་དྲག་དཀའ་མོ་ཞིག་རག་མ་སོང་། དེ་འདྲ་ཡིན་ཙང་ང་ཚོ་དྲི་བ་དྲིས་དུས་སྐབས་སུ་དྲི་བ་དེ་ཚོ་ག་ཟེར་ན་རང་སོ་ནམ་རྒྱུན་དོགས་པ་ག་རེ་ཡོད་དེ་འདྲའི་འདྲ་བོ་ཞིག་བྱས་ཡ་མ་གཏོགས་དཔྱད་རྩོམ་ལ་གླེང་ཟེར་ཡ་དང་དོགས་པ་སློང་ལབ་ཡ་དེ་ཞེ་དྲག་ཞིག་རེད་མ་སོང་། དེ་འདྲ་ཡིན་ཙང་ད་གལ་སྲིད་ད་དཔྱད་རྩོམ་འབྲི་མཁན་རྣམ་པས་དཔེ་དཀའ་ལས་སྐུ་ལས་བརྒྱབ་ནས་དཔྱད་རྩོམ་བྲིས་ཡོད་དེ་ང་ཚོ་དྲི་བ་གནང་མཁན་རྣམ་པ་ཚོ་ལ་དྲི་བ་དོན་མེད་འདྲ་བོ་དེ་འདྲ་ཤོད་ཡོད་ན་འདི་ལ་དགོངས་པ་མེད་པ་ཞུ་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཞིག་ཡིན། ད་གསུམ་པ་དེ་ལ་ད་ག་རེ་ཟེར་ན་ད་ཐུགས་རྗེ་ཆེ་འདྲ་བོ་ཞུ་ཡ་ཡིན། གང་ཡིན་ཟེར་ན་ནམ་རྒྱུན་ང་རང་ཚོ། ད་ག་ཟེར་ན་དགོན་པ་ཆུང་ཆུང་ཅིག་ནང་བགྲོ་གླེང་འདྲ་བོ་ཅིག་བྱེད་དགོས་དུས་སྐབས་སུ་ལས་བྱེད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལ་འགྲོ་སོང་མང་པོ་ཞེ་པོ་བཏང་དགོས་ཀྱི་ཡོད་རེད། དེ་ལ་དེ་ག་ནང་བཞིན་མི་མང་པོ་ཞེ་པོ་ཅིག་འགྲོ་གི་དུས་སྐབས་སུ་ད་ད་ལྟ་དེ་ལ་ང་རང་ཚོ་ད་ལྟ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་འདི་འདྲ་རིས་མེད་ཀྱི་བགྲོ་གླེང་འདྲ་བོ་ཚོགས་བསྡད་ཀྱི་ཡོད་རེད་ལ། རིས་མེད་ཀྱི་བགྲོ་གླེང་ཚོགས་དུས་སྐབས་སུ་ད་སྤྱིར་བཏང་ཨ་ནི་སྦྱིན་པའི་བདག་པོ་དང་འགྲོ་གྲོན་གནང་མཁན་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ལ་དམིགས་བསལ་ཨ་ནི་གོ་སྒྲིག་གནང་བ་དེ་དང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་འདིའི་དགོན་པ་ཨ་ནི་གདན་ས་རྫོང་སར་བཤད་གྲྭ་འདི་ལ་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ། ཐུགས་རྗེ་ཆེ་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན་འདི་ག་ཟེར་མི་མང་པོ་ཡོད་དུས་སྐབས་སུ་ད་ང་རང་ཚོ་དགོན་པ་སྣ་ཚོགས་མི་འདྲ་བ་ང་ཚོ་47འདྲ་བོ་བྱས་ནས་ཨ་ནི་འདིའི་སྐུ་ཚབ་ནས་འདི་འདྲ་མི་མང་པོ་ཞིག་ཕེབས་ཡོད་དུས་སྐབས་སུ་འདི་འདྲའི་མི་མང་པོ་ཞིག་ཕེབས་ཡོད་པ་ཡིན་ན་ཡང་ཁྱེད་རྣམ་པ་འདི་ལ་ག་རེ་ཟེར་མཐུན་རྐྱེན་ཡིན་ན་རེད་ག་རེ་ཡིན་ན་སྟབས་བདེ་པོ་ཞེ་པོ་ཞིག་རེད་སོང་། འདི་འདྲའི་ཡིན་ཙང་བོད་མི་ཚང་མ་ལ་འདི་འདྲའི་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་བྱས་ཡིན། ད་དེ་ནས་ནམ་མཁར་ད་བསྔོ་བ་མཚོན་བྱེད་འདྲ་བ་ཞིག་ད་ང་རང་ཚོ་འདི་ལ་ཉི་མ་བཞིའི་རིང་ལ་བགྲོ་གླེང་ཚོགས་ཡོད་རེད། སྐད་ཆ་བཤད་པ་ཡིན་ན་ང་རང་ཚོ་ཆོས་དང་འབྲེལ་བ་བཤད་ཡོད་རེད། ང་རང་བསམ་བློ་བཏང་བ་ཡིན་ན་བཤད་འདོད་ཀྱི་བསམ་བློ་བཏང་སྟངས་ཤིག་མ་གཏོགས་ཁོ་ལ་སྨད་ར་བཏང་མཁན་དེ་འདྲའི་བསམ་པ་ནི་རྩ་བ་ཉིད་ནས་སྐྱེས་མ་མྱོང་འདྲ་བ་ཅིག་ཡིན། འདི་ག་ཡིན་ཙང་གསུང་བཤད་གནང་མཁན་རྣམས་ཀྱང་ང་ཡི་དེ་རིང་ག་ཚོད་ཐུབ་ཐུབ་ཅིག་ང་རང་གིས་ཤེས་ཀྱི་ཡིན་གསུངས་རོགས་གནང་། ད་འདི་ག་ཤེས་ཀྱི་མེད་ན་ད་འདི་ག་གང་དགོས་ཅིག་འདྲ་མི་འདྲ་བྱེད་ག་ནས་སུ་ཡང་ཕེབས་ཡོད་མ་རེད། འདི་འདྲའི་ཟེར་མི་མང་པོ་ཞིག་གིས་དུས་ཚོད་ཡང་འདི་ལ་བཏང་ཡོད་རེད་ལ། འདི་ག་ནང་བཞིན་གྱི་ད་འདི་ལ་བགྲོ་གླེང་གནང་བ་དེ་ལ་གལ་སྲིད་ད་ང་རང་ཚོས་བསོད་ནམས་མང་པོ་ཞིག་བསགས་ཡོད་རེད། འདི་བསོད་ནམས་འདི་ད་གཙོ་བོ་ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་ཆེན་པོ་མཆོག་དང་དེ་ག་ནང་བཞིན་གྱི་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཨ་ནི་ག་རེ་ཟེར་ན་སྐུ་ཚེ་ཞབས་པད་བརྟན་པ་དང་། ད་དེ་ག་ནང་བཞིན་གྱི་ད་ལྟ་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ད་ལྟ་ཞིང་ལ་ཕེབས་ནས་ལོ་ཁ་ཤས་ཕྱིན་ཚར་རེད། དེ་འདྲ་ཡིན་ཙང་ཁོང་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་བླ་ཆེན་དམ་པ་ཞིང་ལ་ཕེབས་པ་རྣམས་མྱུར་དུ་བྱོན་པ་དང་། མྱུར་དུ་བྱོན་པ་དེ་ཡང་ཨ་ནི་དེ་ག་ཙམ་མ་ཡིན་པར་འཁྲུལ་བྲལ་མྱུར་དུ་བྱོན་པའི་ཨ་ནི་སྨོན་ལམ་དང་དེ་འདྲ་ཨ་ནི་སྨོན་ལམ་དང་གསོལ་བ་དེ་འདྲ་རེ་བ་ཐོག་ནས་འདིར་ཕེབས་ཡོད་པའི་ཨ་ནི་མཁས་དབང་དང་དེ་ག་ནང་བཞིན་མ་འོངས་པར་མཁས་དབང་འགྱུར་བར་ངེས་པའི་ཆོས་གྲོགས་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ།